ཐང་ཁུ་ཤ་ཡོད་ལོ། བཀྲ་ཤིས་བརྟན། ཨ་ཕ་ཐང་ཁུ་ཤ་དཔེ་བརྟན་ལ་ཨ། ཡ། ང་འུ་ཐུག་ཁྱེད་ཚོ། བཀྲ་ཤིས་བདེ་ལེགས། ཁ་པར་བཞག་ས་དེ་དགོས་འདུག་ཁ་པར་བཞག་ས་དེ་ཁེལ་བ། ཁ་པར་བཞག་ས་དེ་ཁེལ་དགོས་འདུག་ཡ། ད་འདུག་ཆུ་ཁོལ་སྔ་བོར་དུ་འདི་ལོ་ད་འདུག་ཆུ་ཚོད་ག་ཚོད། དྲུག་པ། དྲུག་པ་སོང་ཡོད་ན་དྲུག་པ་སོང་ཡོད་ཀྱི་མ་རེད། དྲུག་པ་དེ་ཆུ་ཚོད་3་ཚན་ཡོད། ད་ལྟ་སྐྱེ་དམན་སྐྱ་ཀ་འགྲོ་ཡིན་པ་ལས་ཀ་སྐྱ་བྱས་ཨ་ནི་ནང་ལ་ཡོང་། དེ་རིང་ང་གུང་སེང་རེད། དེ་རིང་ཆ་ཚང་སྒོ་བརྒྱབ་ཤག་གཟའ་ཉི་མ་རེད། ཨི་སི་ཊར། ཨི་སི་ཊར་གི་ད་འདི་གུང་སེང་རེད། སྤུ་གུ་རྒན་པ་གཉིས་དེ་རྒྱལ་ས་ལ་འགྲོ་སོང་ཨ། ཁེན་བྷ་ར། སྤུ་གུ་ཆུང་བ་དང་ང་གཉིས་གཅིག་པོ་ལྷག་བསྡད་པ་རེད། འདི་ཨ་ང་ལོག་ལོག་དེ་མ་ས། ད་དེ་རིང་ག་རེ་བྱེད་ག་ད་ལག་དམར་སྟོན་ཚོ་ནི་ཚར་སོང་གྲོལ་སོང་། ད་ལག་དམར་དེ་ཚོ་ལ་ཕར་རྒྱབ་ལ་ཁ་ཚ་བརྙན་འདྲ་ཅིག་བཏང་ནས་ཁོ་ཚོ་འགྲོ་གི་འདུག་ཨ། རྒྱ་གུང་ཁྲན་གི་ཚུལ་འདི་འགྲོ་སོང་གཏོང་རྒྱུ་དེ་ཚོ་ད་ཁོ་ཚོ་འབྱོར་སོང་ཟེར་བརྡ་བསྟན་དགོས་ད། ལ་ཚུར་རྒྱབ་ནས་བསྟན་དགོས་པ་ད་ཐག་ཆོད་དོ། ཞོགས་ཀས་ནས་སྐད་ཡོང་གི་མི་འདུག་དགོངས་དག་གོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཚུལ་ཁྲིམས་ལགས་བཀྲ་ཤིས་བདེ་ལེགས། ད་ང་ཚོ་ག་རེ་སྐོར་བཤད་ག་བརྗོད་གཞི་ཅིག་བཤད་ད། ཨ་ནི་ཁ་སང་གྲོས་ཚོགས་སྐོར་བཤད་གི་ཡིན་པས། ཨ་ནི་དེ་ཚོ་ག་མི་སྒེར་གྱི་སྐོར་བཤད་གི་ཡིན་པས། དེ་ཚོ་ཆབ་སྲིད་དང་དེ་ཚོ་སྐོར་བཤད་གི་ཡིན་པས། ང་དེ་རིང་ཁོམ་བསྡད་ཡོད། སྤུ་གུ་ཆུང་བ་དེ་ཆམ་པ་འདྲ་ཅིག་ན་ཤག་ངས་ཁོ་ཐང་ཅིག་བསྐོལ་བྱས་བཞག་བཞག་ཡོད། སྙན་པོ་འདུག་ས། ང་འདྲ་ད་ཁོ་ཚོ་གི་མི་གི་ཆབ་སྲིད་ཟེར་ན་ད་གང་ལྟར་ཀྱང་ག་རེ་བཤད་ན་མ་བཤད་ན་གཞུང་འདི་གཏོར་ཡ་ད་ཁྲིམས་ཞིབ་ཁང་དེ་སྒོ་བརྒྱབ་ཡ་དེ་རེད་ད། ད་ཁྲིམས་ཞིབ་ཁང་དེ་ཁོ་ཚོ་ནད་རྩ་དེ་ག་བ་ནས་སླེབས་ཟེར་ན། སྲིད་ཟུར་བློ་བཟང་སེང་གེ་ལ་ད་ཁྲིམས་མེད་ལུགས་མེད་ཀྱི་ཁྲིམས་ཐོབ་དགོས་རེད་བ། རྒྱལ་ཁ་དེ་ཐོབ་དགོས་རེད་བ། ད་ཁོ་ཚོ་གི་ལབ་པ་ཡིན་ན་རྒྱལ་ཁ་དེ་མ་ཐོབ་ཙང་ད་ཁྲིམས་ཞིབ་ཁང་གི་སྒང་ལ་ལྡིང་དགོས་རེད། ད་སྙིང་ནད་དེ་སིམ་དགོས་རེད་ད། དེ་རེད་བ་ད། གནས་ལུགས་རྒྱུ་མཚན་ཡོད་པ་ཡིན་ན། བཀའ་ཤག་གོང་མ་དེ་དངོས་གནས་དེ་བྱས་པ་ཡིན་ན་རྒྱ་གར་ཁྲིམས་ལ་གཏུགས་ན་གཏུགས་ཆོག་ཆོག་རེད། ད་ལྟ་ཁྲིམས་ཁང་སྒོ་ཕྱེ་བཞག་པ་རེད། རྒྱ་གར་ཁྲིམས་ཁང་། ད་དཔེ་སྲིད་གཏོགས་མེད་ཟེར་དགོས་རེད་ད། ང་ཚོ་འབུམ་རམས་པ་བློ་བཟང་སེང་གེ་སྒང་ལ་སྐེ་ལ་ཕེབས་ནས་འཇིམ་པའི་སྒང་ལ་དགོངས་པ་ཅི་བཞག་སོང་བསམ་ནས་ད་དེ་གི་སྙིང་ནད་དེ་རེད་ད། དེ་གི་སྙིང་ནད་གི་ད་ད་ལྟའི་གི་རྒྱལ་བ་རིན་པོ་ཆེ་བཙུགས་བྱ་རྒྱུ་གི་ཁྲིམས་ཞིབ་ཁང་དེ་སྟོང་པ་བཟོ་ཡ་ད། གཏོར་ཡ་ད། ད་དེ་ཁྲིམས་དཔོན་དེ་མ་བཞག་ཡ་དེ་རེད། གཅིག་དེ་རེད། གཉིས་པ་དེ། གལ་སྲིད་ཁྲིམས་དཔོན་གཅིག་ཡར་བཞག་པ་ཡིན་ན། མ་འོངས་པ་ལ་ཁོ་རང་ཚོ་ར་ལངས་ཁྱི་ལངས་བྱེད་ས་མེད་པ། ཁོ་རང་ཚོ་ཁྲིམས་འགལ་གྱིས་འགྲོ་ས་གི་ལམ་ཀ་མེད་པ་དེ་ཁོ་རང་ཚོ་གི་ཧ་གོ་གི་རེད། ཨོ་དེ་བྱས་ནས་བཀོད་དགོས་མ་རེད། གཅིག་དེ་རེད། གསུམ་པ་དེ་རྒྱབ་ལྗོངས་དེ་ག་རེ་ཟེར་ན་རྒྱ་གུང་ཁྲན་དེ་བསྡད་པ་རེད། ད་ཁ་སང་ལ་ཚུར་རྒྱབ་ནས་ཡིན་ད་ཟེར་ནས་པར་རྒྱབ་ནས་བཏང་གི་འདུག་ཨ། ལ་ཕར་རྒྱབ་ལ་ཟླ་གཅིག་སྤྲད་དགོས་རེད་ད། འབྱོར་སོང་ས་ད་ཁོང་ཚོ་ལས་དོན་སྒྲུབ་བྱ་ཡོད་ཟེར་དགོས་རེད་ད། མདོག་མདོག་དེ་བྱེད་དགོས་རེད་ད། ད་ཁོང་ཚོ་ཨེ་ཇེན་སི་འདྲ་བོ་ཅིག་ད་ཅིག་པེ་ཤ་ཡོང་ས་དངུལ་ཡོང་ས་དེ་ཕལ་ཆེར་ཧྥ་རན་སི་ལྟེ་བ་ནས་མི་འགྲོ། ལབ་ཡ་ད་དེ་ལབ་ག་ཅིག་འདུག་ཨ། ཡིན་མིན་མི་ཤེས། ཡིན་མིན་མི་ཤེས་ཏེ། གང་ལྟར་ཀྱང་དེ་ལབ་གི་འདུག་ཨ། གྲོས་ཚོགས་དངོས་གནས་དྲང་གནས་བྱས་ན་ཚེས་པ་31བར་དུ་ཚོགས་དགོས་རེད། ཚོགས་ཡོད་མ་རེད། བཀའ་བློན་དང་བཀའ་སྤྱི་གཉིས་ཆ་གི་ཅིག་ག་རེ་ཟེར་དགོས་རེད། གཏན་འབེབས་བྱེད་ས་ཐབས་ཆག་ཅིག་འཇོག་ཐབས་ཅིག་བྱེད། ཨ་ནི་ད་བྲོས་འགྲོ་རེད་ད། ངས་མ་དེ་བྱས་སོང་ཨ། ཁྲིམས་ཞིབ་པ་གསུམ་དེ་ཕུད་ནས་ཨ་ནི་ད་ག་རང་སང་ཉིན་དེ་ཚོགས་འདུ་དེ་གྲོལ་སོང་ཨ། ནོར་བུ་བསམ་འཕེལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་ཐོ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ད་རེས་ཁོང་ཚོ་ད་ག་རང་བྱས་རེད། དེ་བྱས་ནས་ཨ་ནི་ཚོགས་འདུ་གྲོལ་རེད། ད་ཚོགས་གཙོ་འཛིན་སྐྱོང་དེ་ག་ལབ་འདུག་གཅིག་ཡག་པོ་བྱུང་སོང་། མིག་ཡག་པོ་བྱུང་སོང་། ད་དཔེ་དེ་གཅིག་གྲོས་ཆོད་བཞག་ཐུབ་སོང་། མིག་གྲོས་ཆོད་བཞག་ཐུབ་སོང་། སྐྱག་པའི་གྲོས་ཆོད་བཞག་ཐུབ་ན་མ་གཏོགས་ཁྱོད་ཚོ་ག་གྲོས་ཆོད་བཞག་བྱས་ཡོད། མི་དགོས་རྒྱུ་བོང་བུ་བོང་གུ་དེ་དཀར་པོ་བཟོ་ཡ་གི་ཐབས་ཤེས་ཤིག་བཏང་སོང་ཨ། མི་མང་གི་འདི་ལ་ཡོད་རྒྱུ་དེ་མིག་རེད་ད། མི་མང་གི་འདི་ལ་ཨམ་ཅོག་རེད་ད། ད་འདི་ཅིག་དཀར་ས། ས་གཞི་རྡོས་བཏགས་སོང་། ནམ་མཁའ་གཡའ་དག་ཡིན་ན་ཞིག་ག་བ་ནས་བཏགས་སོང་། དེ་གམ་ཟིག་ད་མི་མང་ལ་མགོ་བཏོ་ཡོད་སྐོར་ད་མགོ་སྐོར་བཏང་དགོས་རེད། མགོ་སྐོར་བཏང་ཐུབ་མ་རེད་བ་མི་མང་། མི་མང་ཁྱོད་ཚོ་ལས་རྐྱང་བ་ཡོད་རེད། མི་མང་ཁྱེད་རང་ཚོ་ལས་སློབ་སྦྱོང་ཡག་ག་ཡོད་རེད། ཁྱོད་ཚོ་ཁ་སང་མི་མང་གི་དཔེ་དེ་འདི་གོ་རྟོགས་དང་སློབ་སྦྱོང་དང་དེ་སྐྱོ་བོ་འདུག་ཟེར་གི་འདུག་ཨ། ཁྱོད་ཚོ་ལས་ད་ལྡབ་འགྱུར་གི་ལྡབ་འགྱུར་མི་མང་ཡག་ག་ཡོད་རེད། མི་མང་གི་བསམ་བློ་མི་མང་དཔེ་དེ་སྟོང་ཕྲག་ཁྲི་ཕྲག་ཅིག་ནས་ཁྱོད་ཚོ་ལྟ་བསྡད་པ་རེད། ཁྱོད་ཚོ་ཕ་གི་ན་འཁྲབ་སྟོན་གྱིས་ཁྱེད་རང་ཚོ་གི་དཔེ་དེ་མདོག་དེ་བསྟན་འགྲོ་དགོས་ད། གད་སྙིགས་སྒྲུག་ནས་འགྲོ་དགོས་རེད། འཛམ་བུ་གླིང་ག་ས་ག་གད་སྙིགས་སྒྲུག་གི་འདུག་ཨ། ངས་ཁ་སང་སྔ་མ་དཔེ་གཅིག་བླངས་ཡིན་པ། རྒྱ་གར་གྲོང་གསེབ་ཏུ་བ་ན་སྐྱེ་དམན་དེ་སྤྲང་མགོ་དེ་ཚོ་གི་སྦོག་རི་ར་བོ་ཆེན་པོ་ཅིག་ཁྱེར་རེད། ཨ་ནི་ག་ས་ག་བ་ནས་རྒྱུ་གད་སྙིགས་སྒྲུག་གི་འདུག་ཨ། ཨ་ནི་རུས་ཁོག་ཅིག་ཡོད་ན་དེ་སྒྲུག་རྭ་ཅོ་ཅིག་ཡོད་ན་དེ་སྒྲུག་ཨ་ནི་དེ་བ་ནས་ཅ་པ་ལ་རྙིང་པ་ལྷམ་གོག་དེ་རེ་རྒྱུ་འདྲ་ཡོད་ན་དེ་སྒྲུག་ཨ་ནི་ཆ་དེ་ན་སྒྲུག་ཨ་ཤ་ཤར་དུ་རྐུ་མ་རྒྱག་ཡ་རག་ན་རྐུ་མ་རྒྱབ། དུས་སུ་འགྲོ་བར། ད་ད་འདི་གི་གྲོས་ཚོགས་ནང་གི་གླེང་མཁན་ཆོས་བརྒྱུད་ཀྱི་སྤྱི་འཐུས་ཚོ་གཅིག་པ་གཅིག་རྐྱང་རེད། ད་སུད་སི་ནང་རྒྱུ་གཏམ་ཚིག་ཟེར་དེ་ཅིག་ད་ཕ་གི་ནང་རྒྱུ་དེ་ག་སྦྱིན་པ་མེད་རྒྱུ་དེ་མིན་གར་ས་བསྟན་འཛིན་ལུང་རྟོགས་ལབ་ཡ་དེ་ཅིག་བྱས། དེ་ནས་གར་ས་གཏོར་མ་ཡེ་ཤེས་ལབ་ཡ་དེ་ཅིག་བྱས། དེ་ནས་ཚེ་བརྟན་དོན་གྲུབ་ལབ་ཡ་དེ་ཅིག་བྱས། ཨ་ནེ་ཐང་བསོད་ནམས་ལབ་ཡ་དེ་ཅིག་བྱས། ད་དེ་ཚོ་ཆ་ཚང་གི་གད་སྙིགས་དེ་སྒྲུག་སྒྲུག་ནས་ནི་ཕ་གི་གྲོས་ཚོགས་ནང་སྤུངས་དགོས་རེད། ད་ཁྱོད་ཚོ་རྒྱ་གར་གི་སྲང་ལམ་ན་འགྲོ་མཁན་སྤྲང་མགོ་ཀ་ཅ་ར་བ་ལ་ཟེར་གི་འདུག་ཨ། གད་སྙིགས་སྒྲུག་མཁན་དེ་ཚོ་གཅིག་པ་རེད་འདུག་ད། དངོས་གནས་དྲང་གནས་བཤད་ན་བོད་མི་མང་གི་སྤྱི་འཐུས་གཅིག་ཡིན་ཟེར་དགོས་རེད། བོད་མི་མང་གི་སྤྱི་འཐུས་གཅིག་ཆོལ་ཁ་གསུམ་ཐུན་མོང་གི་ཕ་གི་ན་མི་མང་ནང་བསམ་ཚུལ་ག་རེ་འདུག་མང་ཤོས་ཀྱིས་ཆི་ཟིག་བྱེད་གི་འདུག་མི་མང་གིས་ཡར་འབོད་སྐུལ་ག་རེ་བྱེད་གི་འདུག་གྲོས་ཚོགས་སྒོ་འགྲམ་ལ་ཡོང་མི་མང་གིས་ག་རེ་སྐད་རྒྱག་གི་འདུག་དེ་ཚོ་བདག་པོ་རྒྱབ་དགོས་ར། དེ་མ་རྒྱབ་པ་དེ་དཔེ་དེ་འཛམ་གླིང་གི་གད་སྙིགས་ཆ་ཚང་ཁྱེར་འགྲོ་ནས་ནི་གྲོས་ཚོགས་ནང་སྤུངས་རེད། འདི་མི་ཚེ། ཨོ་ཡིན་ན་བྱེད་ཀྱི་འདུག་ཁོང་ཚོ་བྱེད་སྟངས་དེ་དེ་རེད་འདུག་ད། དེ་ཆ་ཚང་མི་མང་གིས་མཐོང་བསྡད་པ་རེད། ད་ལྟ་ཚོགས་གཙོ་དེ་ཡིན་ན་མཁན་པོ་ཡིན་ན་ཅིག་ཅིག་ག་རེ་མཁན་པོ། མཁན་པོ་སྐྱག་རྫུན་བཤད་མཁན་ཡོད་རེད་པས། མཁན་པོ་ཧམ་པ་བཤད་མཁན་ཡོད་རེད་པས། དེ་གཅིག་པོ་མ་རེད། ད་གྲོས་ཚོགས་ནང་གི་ད་ལྟ་གི་འདི་ཆ་ཚང་རེད་བ། ཆོས་བརྒྱུད་ཀྱི་སྤྱི་འཐུས་ཡིན་ཟེར་མཁན་དམར་པོ་ཁོ་གཉིས་དེ་ཆ་ཚང་རེད་དོ། སྐྱག་རྫུན་ནི་དེ་ཚོ་བཤད་ཤེས་ཀྱི་འདུག་ཧམ་པ་ནི་དེ་ཚོ་བཤད་ཤེས་ཀྱི་འདུག་མི་ཆོས་བླ་མའི་རྫུན་ནི་དེ་ཚོ་བཤད་ཤེས་ཀྱི་འདུག་ད་དུང་ཁོ་ཚོ་ལ་ག་རེ་ཟ། དགེ་འདུན་དཀོན་མཆོག་གི་འདུ་ཤེས་བཞག་གི་མི་འདུག་ས། སྐྱག་རྫུན་བཤད་མཁན། རྐུན་མ་རྒྱབ་མཁན། བོད་ཀྱི་བསྟན་པ་ཆབ་སྲིད་ལ་གནོད་པའི་ལས་ཀ་བྱེད་མཁན་ཅིག་ལ་ད་ང་ཚོ་གི་མི་མང་གི་དགེ་འདུན་དཀོན་མཆོག་གི་འདུ་ཤེས་ཟིན་དགོས་ན་ད་མི་མང་དེ་དཔེ་དེ་སྙིང་རྗེ་ཨ། མི་མང་གང་ལ་དེ་གམ་ཚ་སྡུག་ར་བཏང་ཡོང་དགོས་ད། ཁྱེད་རང་ཚོ་དགེ་བཤེས་ཡིན་ཟེར་གོ་རེད། ལྷ་རམས་པ་ཡིན་ཟེར་གོ་རེད། མཁན་པོ་ཡོད་ཟེར་གོ་རེད། སློབ་དཔོན་ཡོད་ཟེར་གོ་རེད། མིང་རྫིག་རི་རྫིག་རྫིག་བཏགས་ཟེར། དེ་ལས་བབས་པའི་ད་མདོ་གྲོས་ཚོགས་ནས་ཁ་རྒྱག་པ་ག་རེ་བྱེད་ཀྱི་འདུག་ཁྱིམ་ནས་ཁྱིམ་སྤངས་ནས་རབ་ཏུ་བྱུང་མཁན་ཅིག་ཡིན་ཟེར་གོ་རེད། ད་ཁྱིམ་ནས་ཁྱིམ་སྤངས་ནས་རབ་ཏུ་བྱུང་ནས་དེ་གམ་ཚིག་མིང་རྫིག་པོ་རྐྱང་རྐྱང་བཏགས་བྱ་རྒྱུ་ཅིག་ལ་ཁྱིམ་པ་ལས་ཡག་ག་ཅིག་ད་དགོས་རེད། མ་མཐའ་ལ་ཁྱིམ་པ་མི་ནག་གི་འགྲོ་འདུག་སྤྱོད་གསུམ་གྱི་སྤྱོད་པ་ལས་ད་ཡག་ག་ཅིག་དགོས་ཀྱི་རེད། ད་ཁྱོད་ཚོ་དེ་ལས་ལྡོག་ནས་དཔེ་དེ་འཇུ་ཆེན་དཀོན་མཆོག་ཆོས་སྒྲོན་ལས་ཐབས་སྐྱོ་བ་འདུག་ད། ད་འཇུ་ཆེན་དཀོན་མཆོག་ཆོས་སྒྲོན་ལྟ་བུ་ཡིན་ན་ཐབས་སྐྱོ་བ་ད་མོ་རང་སློབ་སྦྱོང་མེད་རེད་ད། འཛིན་གྲྭ་8པ་ཙམ་མ་གཏོགས་འགྲོ་ཡོད་མ་རེད་ཟེར་གི་འདུག་ད་ཞེན་ཁོག་སྐམ་པོ་ཁ་ཤས་ཀྱིས་མོ་ཡར་བླུགས་ཤག་རེད། ད་ལྟ་མོ་བོད་ཀྱི་ནང་དབུགས་བསགས་བསྡད་དེ་རེད། སྔས་མ་ངས་ནི་དེ་སྤེན་པ་ཚེ་རིང་སྒང་ལ་སྔས་མ་གི་ཁོ་རང་ཚོ་གི་སྤྱི་རྒྱུ་སྒེར་བདག་བྱེད་རྒྱུ་གི་ཁང་པ་དེ་ད་ཁོ་ཚོ་གི་ཡར་བསྡུས་རེད་བ། ཨོ་དེ་གི་སྙང་ནི་དེ་ཡོད་རེད་ད། དེ་གི་ད་སྤེན་པ་ཚེ་རིང་མཐོང་དུས་སྒང་ལ་ཁོ་རང་པ་ཕ་བསད་མཁན་གི་ལག་དམར་མཐོང་བ་ནང་བཞིན་བྱེད་གི་འདུག་བ། མོ་རང་གི་སྙང་ནས་དེ་མ་གཏོགས་མོ་རང་གི་གྲོས་ཚོགས་ནང་དེ་སླེབས་ནས་བོད་སྤྱི་བའི་རྩ་དོན་ཟིག་རྩོད་དགོས། བོད་སྤྱི་བའི་ལས་ཀ་ཅིག་བྱེད་དགོས་བསམ་ཡ་དེ་ཡོད་མ་རེད། ད་གང་ལྟར་མོ་རང་གྲོས་ཚོགས་ནང་ནས་ལོ་5་བསྡད་དེ་སྤེན་པ་ཚེ་རིང་ནག་པོ་ཞིག་བཟོ་ཐུབ་ཡ་དེ་གཅིག་པོ་མ་གཏོགས་བསམ་བློ་ཡོད་མ་རེད། ཀུན་སློང་ཡོད་མ་རེད་ད། དེ་ཆོས་བརྒྱུད་ཀྱི་སྤྱི་འཐུས་ད་ག་རང་རེད། ད་ཨ་འབྲུག་ཚེ་བརྟན་སོགས་རེད་བ་དོ་དེ་ཚོ་འགོ་ཁྲིད་ནས། ཁོ་རང་གི་སྲིད་སྐྱོང་ཟུར་པ་དང་ད་ལྟའི་ལས་ཐོག་པ་སྲིད་སྐྱོང་འདི་གཉིས་བར་ལ་དབྱེན་བྱས་ནས། ཁོ་དགེ་སློང་ཡིན་ཟེར་གོ་རེད། དབྱེན་བྱས་ནས་སྤྱི་ཚོགས་འདི་གམ་ཟིག་དཀྲུག་བྱས་ཡོད་པ་དེ་ཁོ་རང་གི་ད་ལྟ་ངོས་འཛིན་བྱེད་དགོས་པ་མ་རེད། ཁོ་རང་གི་ཤར་གླིང་ཟླ་སྒྲོན་དང་ཁོ་གཉིས་ཀྱི་ནག་ཁུང་ནང་གི་གསང་གཏམ་དེ་སོང་ནས། ད་སྲིད་ཟུར་བློ་བཟང་སེང་གེའི་ཨམ་ཅོག་ནང་བླུགས། ཕར་བཤད་ཚུར་བཤད། ཨ་ནི་མཐའ་མ་དེ་ཁ་མཆུ་ཨང་20པ་ཟེར་ཡ་གི་གནད་དོན་དེ་སུས་གི་བཟོ་རེད། ཨ་འབྲུག་ཚེ་བརྟན་གི་བཟོ་རྒྱུ་རེད། ད་དེ་ཚོ་ཧ་གོ་དགོས་རེད་བ། དགེ་སློང་ཡིན་ཟེར་མཁན་ཅིག་གྲྭ་པ་ཡིན་ཟེར་མཁན་ཅིག་ད་མདོ་ལྷ་རམས་པ་གི་མིང་ཅིག་དང་། རྒྱབ་ལ་གཟན་ཤུབས་དམར་པོ་ཅིག་གོན་བྱས། སྤྱི་ཚོགས་དང་སྤྱི་ཚོགས། མི་དང་མི་གི་བར་དབྱེན་དཀྲུགས་ནས། ཨ་ནི་ང་ཚོ་ཁ་སང་དེ་རིང་སྤྱི་ཚོགས་འདི་དུམ་བུ་གཉིས་གསུམ་གི་བཟོ་མཁན་དེ་དེ་ཚོ་རེད་ད། ཆོས་བརྒྱུད་ཁག་གི་སྤྱི་འཐུས་དེ་ཚོ་ཡར་སླེབས་ནས་ད་བཟོ་རྒྱུ་རེད། དེ་མ་གཏོགས་ཆོལ་ཁ་གསུམ་འགྲིག་ཐག་ཆོད་ཡོད་རེད། མདོ་སྟོད་རྒྱ་ཆེ་མི་མང་གི་སེམས་ཁོང་ནས་རྒྱལ་བ་རིན་པོ་ཆེ་དང་རྒྱལ་བ་བཙན་བྱོལ་གཞུང་དེ་ཡག་པོ་ཅིག་ཡོང་བ་གི་བསམ་བློ་དེ་ཡོད་རེད། ཁྱོད་ཚོ་དམིགས་ཡུལ་ནང་བཞིན་གཏོར་ཡ་དེ་མདོ་སྟོད་རྒྱ་ཆེ་མི་མང་གི་བསམ་བློ་རེད་བས། དམིགས་ཡུལ་རེད་མ་རེད་བ། དེ་མི་མང་གི་ཧ་གོ་དགོས་རེད། མགོ་ཚོས་དགོས་རེད། མི་མང་གི་ཁྱེད་རང་ཚོ་ཡར་བསྐོར་དུས་སྒང་ལ་ཡར་འགྲོ་ནས་གཞུང་དེ་ཡག་པོ་ཞིག་བྱེད་ཡོང་། ལས་ཀ་ཡག་པོ་ཞིག་བྱེད་ཡོང་བསམ་ནས་མི་རེ་རེ་ངོ་རེ་གི་སྨོན་ལམ་རེ་རེ་རྒྱབ་བྱས་ཁྱེད་རང་ཚོ་འོས་བླུགས་ཡོད་རེད་ད། མདོ་སྟོད་ཀྱི་སྤྱི་འཐུས་ཡིན་བསམ་ནས་ཁྱེད་རང་ཚོ་འོས་བླུགས་ཡོད་མ་རེད། ཆོས་བརྒྱུད་ཀྱི་སྤྱི་འཐུས་ཡིན་ཡར་འགྲོ་ནས་མདོ་སྟོད་ཀྱི་ཞེན་ཁོག་ཁེ་གར་བསམ་ནས་འོས་བླུགས་ཡོད་ཀྱི་མ་རེད། ང་ཚོ་བཙན་བྱོལ་གཞུང་འདི་ཧྲ་ཐག་ཐག་ཟིག་བཟོ་ཡོང་། དེ་གི་བསམ་བློ་དང་དམིགས་ཡུལ་ཁྱེར་ནས་མདོ་སྟོད་རྒྱ་ཆེ་མི་མང་གིས་འོས་བླུགས་ཡོད་རེད། ཨ་དེ་འདི་སྒང་ལ་མདོ་སྟོད་རྒྱ་ཆེ་མི་མང་གི་སྒང་ལ་ཞྭ་མོ་ནག་པོ་དེ་མ་གཡོག་རོགས་བྱེད། ཁེ་གེ་མ་རེད། འོ་དེ་རེད། ད་མི་བྱེད་དགུ་བྱེད་ཆ་ཚང་བྱེད་མཁན་གྲོས་ཚོགས་ནང་ན་ཡོད་རྒྱུ་གླང་དམར་དེ་ཚོ་རེད། ཁོ་རང་ཚོ་ད་འདོད་ཅིག་དགེ་འདུན་དཀོན་མཆོག་གི་འདུ་ཤེས་བཞག་གི་མི་འདུག་ཟེར་ནས་ཁ་སང་ག་ཚད་བཤད་གི་འདུག་ས་སྐྱ་གི་སྤྱི་འཐུས་དེ་གིས། ངས་ལབ་ཡིན། ངས་ལབ་ཡིན། ཁྱི་དང་ཕག་པ་ལས་སྡུག་ག་འདུག་ཟེར། ཁྱེད་རང་ཚོ་གི་བྱེད་སྟངས་ལས་སྟངས་དེ། ཁྱི་དང་ཕག་པ་ཅིག་ན་སོ་སོ་ལྟོ་སྤྲད་མཁན་གྱི་གཞུང་དེ་ལ་ད་བདག་པོ་དེ་རྒྱབ་དགོས་རེད་བ། ཁྱོད་ཚོ་ལྟོ་སྤྲད་མཁན་གྱི་གཞུང་དེ་ཁྱོད་ཚོ་གིས་གཏོར་གི་འདུག་བ། ད་ཁྱོད་ཚོ་ཁྱི་ལས་སྡུག་ག་འདུག་ཟེར་དགོས་ཡ་རྒྱུ་མཚན་དེ་རེད། ཁྱོད་ཚོ་དགེ་འདུན་དཀོན་མཆོག་གི་འདུ་ཤེས་མ་བཞག་ཡ་དེ་བཞག་མེད་པ་དེ་ག་རེ་ཟེར་ན། ཁྱོད་ཚོ་རྒྱབ་ལ་ཅིག་དམར་པོ་ཅིག་གོན་ཤར་མ་གཏོགས་ཁྱོད་ཚོ་ཁྱི་དེ་ཕག་པ་ལ་གཅིག་པ་གཅིག་རྐྱང་རེད་ཟེར་གི་ཡོད། ཁྱེད་རང་ཚོ་ལ་དགེ་འདུན་དཀོན་མཆོག་གི་འདུ་ཤེས་བཞག་པ་ཡིན་ན་མི་ང་དང་ང་ལྟ་བུ་གི་རྒྱུད་ཀྱི་སྐྱབས་འགྲོ་གཏོང་འགྲོ་ས་རེད་ཟེར་གི་ཡོད། གཏོང་གི་རེད་བ། མི་ཆོས་བླ་མའི་རྫུན་བཤད་མཁན། སྐྱག་རྫུན་བཤད་མཁན། ཧམ་པ་བཤད་མཁན། རྐུན་མ་རྒྱབ་མཁན། དེ་ཚོ་ལ་དགེ་འདུན་དཀོན་མཆོག་གི་འདུ་ཤེས་བཞག་ཐུབ་ཀྱི་རེད་པས། སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་འཇུག་ཡང་དག་པ་ཅིག་ཡིན་ན་ད་དེ་གམ་རྐྱང་རྐྱང་ཡོད་དུས་གང་ལ་ཚ་འདུག་ད། ད་དུང་མི་མང་ལ་འབུར་འཇོམས་བྱེད། ཁོ་རང་ཚོ་ཡ་ཅིག་རྐུབ་བཀྱག་ནས་ཁོ་ཚོ་ལ་དགེ་འདུན་དཀོན་མཆོག་གི་འདུ་ཤེས་བཞག་གི་མི་འདུག་ཟེར། ཁྱེད་རང་སུ་འདྲ་བོ་ཅིག་དགེ་འདུན་དཀོན་མཆོག་ཅིག་ཡོད་རེད་པས་ད། ཇག་པ་རྐུན་མ་ཧམ་པ། རྒྱ་སོག་གི་ཕོགས་ཟ་མཁན། དོལ་རྒྱལ་ཚོགས་པ་ལ་འབྲེལ་བ་ཡོད་མཁན། རྒྱ་གུང་ཁྲན་ལ་འབྲེལ་བ་ཡོད་མཁན། རྒྱ་གུང་ཁྲན་གྱི་མངོན་འདོད་སྒྲུབ་མཁན། བོད་ཀྱི་བསྟན་པ་ཆབ་སྲིད་ལ་གནོད་པའི་ལས་ཀ་རྐྱང་རྐྱང་བྱེད་མཁན་ཞིག་ལ་ད་དགེ་འདུན་དཀོན་མཆོག་གི་འདུ་ཤེས་ཅིག་ག་འདྲ་བཞག་དགོས་རེད། བོད་གངས་ཅན་ལྗོངས་འདི་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་ཡིན་ཟེར་གོ་རེད། རྒྱལ་བ་རིན་པོ་ཆེ་འདི་འཕགས་པ་སྤྱན་རས་གཟིགས་སྐུ་དངོས་སུ་ཡིན་ཟེར་གོ་རེད། འདི་གི་ད་ལྟ་བར་དུ་སྐུ་ཚེ་ཧྲིལ་བོ་སྐུ་ལས་སྐྱོན་བྱ་རྒྱུ་གནང་བྱ་རྒྱུ། འདི་ཁྱོད་ཚོ་གིས་གཏོར་གི་འདུག་ཨ། འདི་གཏོར་མཁན་ཅིག་གི་བོད་ཀྱི་བསྟན་པ་ཆབ་སྲིད་གཏོར་མཁན་ཅིག་ལ་ད་དུང་མི་མང་གི་དགེ་འདུན་དཀོན་མཆོག་གི་འདུ་ཤེས་བཞག་དགོས་རེད་པས། བཞག་ཐུབ་མ་རེད་བ། འོ་དེ་རེད། དེ་ནི་འདི་ཚོ་རྒྱབ་ལྗོངས་ན་འོས་བླུག་མཁན་ད་དྲང་པོ་བཤད་པ་ར། འདི་ཚོ་གི་བྱེད་སྟངས་ལས་སྟངས་དེ་གི་རྒྱལ་བ་རིན་པོ་ཆེ་གི་ད་ལྟ་གི་འདི་གཞུང་འདི་གཏོར་གི་ཡོད་བ། རྒྱལ་བ་རིན་པོ་ཆེ་གི་གནང་བྱ་རྒྱུ་གི་དམངས་གཙོ་འདི་གཏོར་གི་ཡོད་བ། དེ་ཧ་གོ་བ་ཡིན་ན། ཆོས་བརྒྱུད་ཁག་གི་བསྟན་བདག་རྣམ་པ། བླ་ཆེན་རྣམ་པ། ད་བཤད་ཙམ་ནས་བསྡད་གི་དུས་ཚོད་མ་རེད། མ་གོ་མདོག་མདོག་བྱེད། མ་མཐོང་མདོག་མདོག་བྱེད། འདི་ཚོ་ཡ་གྲོས་ཚོགས་ནང་སླེབས་ནས་སོ་སོའི་ཆོས་བརྒྱུད་དེ་ལ་ཕན་པའི་ལས་ཀ་ག་རེ་བྱེད་ཀྱི་འདུག་སྤྱི་ཚོགས་ལ་ཕན་པའི་ལས་ཀ་ག་རེ་བྱེད་ཀྱི་འདུག་སྤྱི་ཚོགས་དེ་ཁྲག་དང་རྣག་ནང་བཞིན་དཀྲུག་མཁན་དེ་ད་འདི་གི་ཆོས་བརྒྱུད་ཁག་ནས་སླེབས་རྒྱུ་གི་གྲྭ་བ་འདི་ཚོ་རེད་ད། དམར་པོ་དེ་ཚོ་རེད། ད་ལྟ་ཁོང་ཚོ་ཡིན་ན་ཅིག་ནང་པ་ཡིན། དགེ་སློང་ཡིན། གར་ཅིག་ཅིག་ད། ད་གཞན་པ་ཚོ་ལབ་མེད། བོན་པོ་དེ་གཉིས་ལབ་མེད། བོན་པོ་རེད། སྟོན་པ་ཁོ་རང་གཅིག་པ་མ་རེད། ལོགས་ཀ་རེད་ད། ད་ཁ་ཅིག་གིས་ཡང་དེ་ནས་ཐོབ་ཐང་ཉིས་བརྩེགས་འདྲ་བོ་ཅིག་ཟ་ཡག་རྩིས་བརྒྱབ་ནས་ཁོང་ཚོ་ནང་པ་ཡིན་ཟེར་མཁན་ཡོད་རེད། ནང་པ་ཡིན་ན་ང་ཚོ་སྟོན་པ་གཅིག་ཡིན་དགོས་རེད། བདག་ཅག་སྟོན་པ་བཅོམ་ལྡན་འདས་ཀྱི་རྗེས་འཇུག་པ་ཡང་དག་པ་གཅིག་ཡིན་ན་དེ་ལ་ནང་པ་ཟེར་གི་རེད། དེ་ཚོ་ལབ་མེད། ངས་དེ་རིགས་དང་གང་ལྟར་ཀྱང་ང་ཚོ་གྲོས་ཚོགས་ནང་སླེབས་ཀྱི་འདི་ཆོས་བརྒྱུད་ཀྱི་སྤྱི་འཐུས་ཁག་ཅིག་ཡོད་ར། འདི་ཚོ་རིགས་དེ་ད་ཆོས་བརྒྱུད་ཁག་གི་བསྟན་བདག་རྣམ་པ་གིས་མཐོང་གི་ཡོད་ན་སྲིད་ཀྱི་ཡོད་པ་ཡིན་ན། ཁྱེད་རང་ཚོ་ལ་རྒྱལ་བ་རིན་པོ་ཆེ་དགའ་གི་ཡོད་ན། རྒྱལ་བ་རིན་པོ་ཆེ་གིས་ད་ལྟ་གནང་བྱ་རྒྱུ་འདི་ལ་རྒྱབ་སྐྱོར་ཡོད་པ་ཡིན་ན། ལྟད་མོ་བལྟས་བསྡད་གི་དུས་ཚོད་མ་རེད་དོ། ད་སོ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 ་གི་འཐུས་མི་དེ་ཚོ་བདག་པོ་རྒྱབ་ཡ་རེད། ཕར་འཐེན་ཡ་རེད་ད། དགེ་ལུགས་པ་གི་སྤྱི་འཐུས་ཡིན་ཟེར་ནས་དགེ་ལུགས་པ་གི་ཞབས་འདྲེན་ག་ཚད་བྱེད་གི་འདུག་སྤྱི་ཚོགས་འདི་ག་ཚད་གནོད་གི་འདུག་ས་སྐྱའི་སྤྱི་འཐུས་ཡིན་ཟེར་ནས་ས་སྐྱའི་ཞབས་འདྲེན་ག་ཚད་ཞུ་གི་འདུག་ ས་སྐྱ་གོང་མ་རྣམ་ལྔ་ས་སྐྱ་ཚང་དཔལ་ས་སྐྱ་ཚང་གི་ཞབས་འདྲེན་འདི་ཁོ་ཚོ་གི་ཞུ་གི་ཡོད་རེད་ད། རྙིང་མ་ཡིན་ན་ཨ་ཅང་ཅང་རེད། རྙིང་མའི་ཞབས་འདྲེན་ཞུ་གི་འདུག་ཨ། རྙིང་མའི་མིང་དེ་ཁས་འོང་ནས་བོད་བསྟན་པ་ཆབ་སྲིད་དེ་གཏོར། བཙན་བྱོལ་གཞུང་དེ་གཏོར་གི་འདུག་ཨ། བཀའ་བརྒྱུད་ཡིན་ཟེར་བཀའ་བརྒྱུད་ཀྱི་མིང་དེ་ཁས་འོང་ནས་བཙན་བྱོལ་བོད་གཞུང་དེ་གཏོར་གི་འདུག་ཨ། རྒྱལ་བ་རིན་པོ་ཆེ་གིས་བཙུགས་བཞག་རྒྱུ་གཞུང་དེ་གཏོར་གི་འདུག་ཨ། ད་བསྟན་བདག་རྣམ་པ་ཚོ་ད་དུང་མ་མཐོང་མདོག་མདོག་ཞིག་མ་གཟིགས་མདོག་མདོག་ཅིག་བསྡད་ཀྱིན་པས། རྒྱལ་བ་རིན་པོ་ཆེ་དཔེ་དེ་སྒང་ལ་དཔེ་དེ་ཡིན་མདོག་མདོག་ཅིག་གུས་གུས་ཞུམ་ཞུམ་འདྲ་ཞིག་ཅིག་ཞེ་པོ་ཅིག་ཅིག་ད་མདུན་ལ་མཉམ་དུ་མཉམ་དུ་ཕེབས་ཀྱི་ཡོད་རེད། རྒྱལ་བ་རིན་པོ་ཆེ་གིས་གནང་བཞག་རྒྱུ་གཞུང་དེ་གཏོར་ནས་འགྲོ་དུས་སྒང་ལ་བཤད་ཙམ་ནས། སྐུ་མདུན་གྱིས་ག་དུས་ན་གསུང་གི་འདུག་ཨ། ལྷ་ཁང་མེ་ཤོར་ན་འཛུམ་ཤིག་ཤིག་གཏོར་མ་ཁྱིས་ཁྱེར་ན་འཛུམ་ཤིག་ཤིག་ད་བསྟན་བདག་རྣམ་པ་ཚོ་དུས་སུ་འདྲ་བོ་ཅིག་ཅིག་བཞུགས་ན་ལ་དྭགས་མ་རེད་བ། སོ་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 གི་ད་ལྟ་ཆོས་བརྒྱུད་ཁག་གི་སྤྱི་འཐུས་ད་ང་ཚོ་སྤྱི་ཡོངས་ཀྱི་ཅིག་བཤད་བཤད་མ་གཏོགས། དགེ་ལུགས་པ་གི་དེ་ངས་དགེ་ལུགས་པ་གི་བདག་པོ་རྒྱབ་དགོས་རེད་བ་ད། གདན་ས་གསུམ། དེའི་ནང་ནས་ད་ལྟ་འདི་ག་རེ་ཟ། དགའ་ལྡན་ཁྲི་པས་གཙོ་བྱས་གདན་ས་ཁག་གི་མཁན་པོ་རྣམ་པ་ཚོ། ཁྱེད་རང་ཚོ་གི་སྐྱབས་མགོན་རིན་པོ་ཆེ་ལ་ངོ་རྒོལ་ཡོད་ན་སྐྱབས་མགོན་རིན་པོ་ཆེ་གི་ད་ལྟ་གནང་བཞག་རྒྱུ་དེ་ལ་དཔེ་དེ་གཏོར་ཡག་གི་བསམ་བློ་དང་ཁྱེད་རང་ཚོ་གི་ཐུགས་འདུན་དེ་ཡོད་པ་ཡིན་ན་ད་མ་མཐོང་མདོག་མདོག་ཅིག་བསྟན་ན་འགྲིག་གི་རེད། དགེ་ལུགས་ཆོས་སྡེ་ཨ་འབྲུག་ཚེ་བརྟན་ལབ་ཡ་དེ་དང་གོ་བོ་བློ་བཟང་ཕན་བདེ་ལབ་ཡ་དེ་གཉིས་ཀྱིས་དགེ་ལུགས་པ་སྤྱི་ལ་མཚན་ཤས་ག་ཚད་བཟོ་གི་འདུག་དགེ་ལུགས་པ་གི་མིང་ཅིག་ཁས་འོང་བཙན་བྱོལ་གཞུང་དེ་ག་འདྲས་གཏོར་གི་འདུག་ད་ལྟ་གདན་ས་ཁག་གི་མཁན་པོ་རྣམ་པ་ཚོ་མཐོང་གི་མེད་མདོག་མདོག་བྱས། ད་ལྟ་ཐོན་ན་རྒྱལ་བ་རིན་པོ་ཆེ་ཞིག་གཞུང་གཏོར་རེད། རྒྱལ་བ་རིན་པོ་ཆེ་ལ་མ་དགའ་ནི་དྲང་པོ་བཤད་པ་ན་དོལ་རྒྱལ་གི་སྙིང་ནད་དེ་སིམ་དགོས་རེད་བསམ་དགོས་རེད་ངས། དགེ་ལུགས་པ་གི་མིང་འཁྱེར་མཁན་ཅིག་གི་འདུག་སེ་ཡོང་ནས་གཞུང་དེ་གཏོར་དུས་སྒང་ལ། མཁན་པོ་དེ་ཚོ་གི་ཅིག་ག་རེ་ཟེར་དགོས་རེད་ད། དོལ་རྒྱལ་ཚོགས་པ་དེ་གི་ཅིག་གོ་ར་སྔ་མའི་གི་སྙིང་ནད་ཅིག་གོ་ར་སྙིང་ནད་དེ་བཙུགས་གི་ཡོད་བསམ་ནས་བསྡད་ན་ཡག་པོ་མ་རེད་ད། རྒྱལ་བ་རིན་པོ་ཆེ་ད་ལྟ་སྐུ་བཞུགས་བསྡད་པ་མི་མང་གིས་བལྟས་བསྡད་པ་རེད། ས་སྐྱ་ད་ག་རང་རེད། ས་སྐྱ་གོང་མ་རིན་པོ་ཆེ་ནི་དངོས་གནས་དྲང་གནས་བཤད་ན་གོང་ས་མཆོག་ལ་དཔེ་བློ་གཅིག་སེམས་གཅིག་གི་མི་ཚེ་སྐུ་ཚེ་ཧྲིལ་པོ་ད་འདུག་སེ་ཡོང་རྒྱུ་རེད། ད་ས་སྐྱའི་གི་འཐུས་ཚབ་ཡིན་ཟེར་མཁན་ཅིག་ས་སྐྱའི་གི་སྤྱི་འཐུས་ཡིན་ཟེར་མཁན་གཉིས་སླེབས་ནས་ད་གཞུང་འདི་ག་འདྲས་གཏོར་གི་འདུག་ད་ལྟ་དཔལ་ས་སྐྱ་ཚང་གིས་མཐོང་གི་མི་འདུག་ཨེ། དཔལ་ལྡན་ས་སྐྱ་གི་ཚང་གི་ཞབས་འདྲེན་ག་ཚད་ཞུ་གི་འདུག་དཔལ་ལྡན་ས་སྐྱ་ཚང་གི་སྐུ་ཚབ་སླེབས་བྱས་འཐུས་ཚབ་སླེབས་བྱས་བཙན་བྱོལ་གཞུང་འདི་ག་འདྲས་གཏོར་གི་འདུག་རྒྱལ་བ་རིན་པོ་ཆེ་གི་སྐུ་ལུས་རྒྱབ་བཞག་རྒྱུ་དེ་ག་ཚད་གཏོར་གི་འདུག་དཔལ་ལྡན་ས་སྐྱ་ཚང་གིས་མཐོང་གི་མི་འདུག་ཨེ། རྙིང་མ་ཡིན་ན་ད་ག་རང་རེད། བཀའ་བརྒྱུད་ཡིན་ན་ད་ག་རང་རེད། བོན་པོ་ཡིན་ན་ད་ག་རང་རེད། ཁྱོད་ཚོ་ཚང་མ་ཟེར་གི་མི་འདུག་ཨེ། ཁྱོད་ཚོ་ཚང་མ་རྒྱལ་བ་རིན་པོ་ཆེ་སྒང་ལ་སྙིང་ནད་ཡོད་རྒྱུ་རྐྱང་རྐྱང་ཡིན་གྱི་མ་རེད་ད། གོང་ས་མཆོག་སྒང་ལ་སྙིང་ནད་ཡོད་རྒྱུ་རྐྱང་རྐྱང་ཡིན་གྱི་མ་རེད་ད། བསྟན་བདག་རྣམ་པ་ཚོ་དམིགས་བསལ་གྱི་ཞིག་ཡོད། ད་བདག་པོ་བརྒྱབ་ན་བདག་པོ་བརྒྱབ་རན་ཤག་སོ་སོ་གི་འཐུས་མི་དེ་ཕར་ཕྱིར་འཐེན་བྱས་དུས་དེ་ལ་བབ་ཤག་འདུག 2011ནས་བཟུང་སྟེ། སྐུ་མདུན་ཁོ་རང་གི་དགའ་ལྡན་ཕོ་བྲང་གི་ཆབ་སྲིད་ཀྱི་སྒོ་དེ་བརྒྱབ་ད། དཔེ་དེ་ད་ནི་ད་སོ་སོ་གི་ཆོས་བརྒྱུད་ཁག་གི་སྤྱི་འཐུས་དེ་ཕར་འཐེན་ཡག་གི་དུས་ཚོད་བབ་བསྡད་པ་ད། དགོས་ཡ་མི་འདུག་ཆོས་བརྒྱུད་ཁག་གི་སྤྱི་འཐུས་ད་དགོས་ཡ་ཕར་བཞག་ཤོག་ད། མདོར་ན་གྲྭ་བཙུན་སྔགས་གསུམ་གྱི་འོས་བླུག་ཡ་ཐོབ་ཐང་འདི་བླུག་ན་ཡག་པོ་མི་འདུག་ཁྱོད་ཚོ་ལ་ཕྱོགས་ཞེན་བྱེད་ཡ་ཕྱོགས་རིས་བྱེད་ཡ་འཐེན་འཁྱེར་བྱེད་ཡ་གི་ས་བོན་འདྲ་བོ་ཅིག་བསྐྲུན་བཞག་གི་འདུག་ཨ། དགེ་འདུན་གྱི་སྡེ་ལ། དེ་བྱས་ཏེ་གང་མི་མང་གི་ནང་ནས་ང་ཚོ་ཆོས་ལུགས་ལ་དད་པ་ག་ཚད་བརླག་གི་འདུག་ཡིད་ཆེས་ག་ཚད་བརླག་གི་འདུག་དེ་བརླག་ཡ་དེ་ད་ལྟའི་གི་གྲོས་ཚོགས་ནང་ལ་སླེབས་བསྡད་མཁན་གྲྭ་རྒན་འདི་ཚོ་བཟོ་རྒྱུ་རེད་ད། དམར་པོ་ཁོ་གཉིས་ཁྱི་དམར་པོ་དེ་ཚོ་གླང་གི་དམར་པོ་དེ་ཚོ་བཟོ་རྒྱུ་རེད། ངས་རྐང་ཚིག་ལབ་གི་ཡོད། འདི་ཚོ་ལ་ངས་གྲྭ་པ་ལབ་ཐུབ་གི་མེད། འདི་ཚོ་རིགས་དེ་ངས་གྲྭ་པ་ལབ་པ་ཡིན་ན་ངའི་རྒྱུད་ཀྱི་སྐྱབས་འགྲོ་གཏོང་འགྲོ་ས་རེད། ངས་དེ་བཤད་གི་ཡོད། རྒྱུ་མཚན་འདི་ཚོ་སྐྱག་རྫུན་འདི་ཚོ་བཤད་གི་འདུག་བོད་ཀྱི་བསྟན་པ་ཆབ་སྲིད་ལ་གནོད་པའི་ལས་ཀ་འདི་ཚོ་བྱེད་གི་འདུག་མི་ཆོས་བླ་མའི་རྫུན་འདི་ཚོ་གིས་བཤད་གི་འདུག་རྒྱ་གུང་ཁྲན་གྱི་མངོན་འདོད་འདི་ཚོ་གིས་སྒྲུབ་གི་འདུག་ ད་ད་དུང་ཁྱོད་ཚོ་དགེ་འདུན་དཀོན་མཆོག་གི་འདུ་ཤེས་ཨེ། ཐབས་སྐྱོ་བ་ལ་ཁྱོད་ཚོ་ཐབས་སྐྱོ་བ་ལ། འོ་དེ་བཤད་འདོད་བྱུང་། གཞན་པ་དམིགས་བསལ་གྱི་ལབ་ཡ་མེད། ཚང་མ་བརྒྱུད་སྐུར་བྱེད། གང་ལྟར་ཀྱང་མི་མང་གཉིད་སད་གི་དུས་ཚོད་བབས་འདུག་ད། ད་འདི་ཚོ་ཁ་སང་ག་རེ་བྱས་སོང་། ཁྲིམས་ཞིབ་ཁང་ཁྲིམས་དཔོན་ཟེར་ཅིག་ཡོད་ན་མེད་ན་ཁྱད་པར་མེད་རྒྱུ་འདྲ་བོ་ཅིག་བཟོ་བཞག་པ་རེད། མ་འོངས་པ་ལ་ཁོ་རང་ཚོ་ཡར་ཡོང་ས་གི་དམ་བཅའ་ཕུལ་ས་གི་ལམ་ཁ་ཅིག་བཟོ་ནས་ད་བཞག་བཞག་པ་རེད། ཁྲིམས་ཞིབ་ཁང་མུ་མཐུད་དུ་སྟོང་པ་བཞག་ཡ་གི་རྩིས་ད་ག་རང་བརྒྱབ་སོང་ང་། དེ་རྒྱལ་བ་རིན་པོ་ཆེ་གི་ཚིག་བཤད་རྒྱུ་གཞུང་དུ་གཏོར་གོ་མ་རེད་བས། ཁྲིམས་ཞིབ་ཁང་ཁྲིམས་དཔོན་ཅིག་བསྐོ་བ་ཡིན་ན་མ་འོངས་པ་ན་ཁོ་རང་ཚོ་གི་ཁྲིམས་མི་ལུགས་མི་ཅིག་ཡོང་ས་གི་ལམ་ཁ་དེ་མེད་པ་ཁོ་རང་ཚོ་ཧ་གོ་གི་རེད། ཁོ་ཚོ་སྐྲག་སྣང་ཤོར་བསྡད་པ་རེད། ཟ་འཐུང་རྒྱག་ཉེས་ཅིག་རྐུན་མ་རྒྱབ་ཇག་པ་རྒྱབ་མུ་མཐུད་དུ་བསྡད་རྩིས་རེད་དོ། ཁྲིམས་ཞིབ་ཁང་ལ་ཁྲིམས་དཔོན་ཅིག་བསྐོ་བ་ཡིན་ན་ཁོ་ཚོ་ལམ་ཁ་དེ་ཡོད་གོ་མ་རེད། དེ་བྱས་ནས་ད་རྐང་བཙུགས་ནས་བསྐོ་གོ་མ་རེད། དེ་མི་མང་གིས་ཧ་གོ་དགོས་རེད། ཨོ་ཡ་ཐུགས་རྗེ་ཆེ། ཨོ་ཨེ་འདྲ་རེད། གང་ལྟར་ཀྱང་མི་མང་གི་མགོ་ཚོས་དགོས་ཡ་དེ། ད་ལྟའི་གི་གྲོས་ཚོགས་ནང་ན་ཡོད་རྒྱུ་དམར་པོ་དེ་ཚོ་ཁྱི་དམར་པོ་དེ་ཚོ། ཁྱི་དང་གླང་གོག་ཅིག་ཡིན་ན་དུད་འགྲོ་སེམས་ཅན་ཅིག་ཡིན་པ་ཡིན་ན་སོ་སོ་གི་ལྟོ་ཟ་ས་དེ་ལ་ད་སྡུག་ག་ཅིག་ཅིག་མ་རེད་ད། ཁྱི་ཅིག་ཡིན་ན་བདག་པོ་དེ་སླེབས་དུས་གང་རྔ་མ་གཡུག་ནས་བེ་ལེ་འཁྲབ་གི་རེད། གྲོས་ཚོགས་ནང་ལ་ཡོང་མཁན་དེ་ཚོ་སོ་སོ་གི་ལྟོ་ཟ་ས་བྱུང་དེ་གཏོར་དགོས་རེད་ད། ད་ཁྱོད་ཚོ་ཁྱི་ལས་སྡུག་ག་འདུག་རེད་འདུག་མི་རེད་མི་འདུག་ཁ་ཅིག་གིས་ཁྱོད་དཔེ་དེ་གྲྭ་བ་ལ་ཁ་བཏང་གི་འདུག་ངས་གྲྭ་བ་ལ་ཁ་བཏང་གི་མེད་ད། ངས་གྲོས་ཚོགས་ནང་ན་ཡོད་རྒྱུ་ཁྱི་རྒན་དེ་ཚོ་བཤད་གི་ཡོད། གྲོས་ཚོགས་ནང་ན་ཡོད་རྒྱུ་ཁྱི་དམར་པོ་ཁྱི་ཚོ་དེ་ལ་ངས་སྡུག་བཤད་ནས་ང་དམྱལ་བ་ལྷུང་ན་ག་ཚད་ལྷུང་ན་ལྷུང་བཅུག་ཡོད། དེ་ཁྱེད་རང་ཚོ་སེམས་ཁྲལ་བྱེད་དགོས་མ་རེད། ང་ཤི་བ་ཡིན་ན་ང་དམྱལ་བ་ལྷུང་བ་ཡིན་ན་གྲོས་ཚོགས་ནང་གི་དམར་པོ་དེ་ཚོ་ལ་ངས་རེ་བ་རྒྱག་གི་མ་རེད། འདི་ཚོ་ཡར་ཅིག་འཐེན་ཡོང་བསམ་ནས་ངས་རེ་བ་རྩ་བ་ཉིད་ནས་རྒྱག་གི་མ་རེད། འོ་དེ། ད་ག་རང་ཡིན། ཐུགས་རྗེ་ཆེ། ཚང་མ་བརྒྱུད་སྐུར་མང་ཙམ་བྱེད་རོགས་བྱེད། ང་ད་ལྟ་ཁྲིད་རྒྱབ་རྒྱུ་ཡིན་ཡར་ལངས་ནས།